ཨ་ནི་ད་ལྟ་མ་ནས་བཀའ་ཤག་གིས་ག་རེ་བྱས་ཡོད་མེད་དེ་ག་དེ་གྲོས་ཚོགས་ལ་གསལ་བཤད་གས་ཞུས་ཡོད་མ་རེད། གསལ་བཤད་མ་ཞུས་སྔོན་ནས་འདི་འགྲིག་མ་སོང་འདི་འགྲིག་མ་སོང་མང་པོ་ཞིག་གསུངས་སྡོད་དུས། བོད་ནང་ལ་གོ་ཡོང་དུས་ཙམ་པ་ལ་ཨོ་བཀའ་ཤག་ད་གལ་བྱེད་ཀྱི་ཡོད་ས་མ་རེད་པ་བསམ་བསམ་འདྲ་བོ་དེ། སྤྱི་འཐུས་ནང་ཁུལ་ལ་ཕར་ཚུར་ཅིག་སྐྱོན་བཙུགས་སྡོད་དུས་ཙམ་པ་སྤྱི་འཐུས་ཁོ་རང་ཚོ་རྩོད་པ་བརྒྱབ་ནས་བསྡད་ཀྱི་འདུག་བ་ཟེར་ཡག་གི་བསམ་ཚུལ་དེ་དེ་ནས་ཕྱིན་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དེ་རྩོད་པ་མ་བརྒྱབ་པ་ཡིན་ན་ཕྱི་ལོགས་ལ་སྐད་ཆ་ཡོང་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་བ། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཐོག་ལ་འགྲོ་བསྡད་ཀྱི་ཡོད་རེད། གཞུང་འབྲེལ་གྲོས་ཆོད་གྲོས་འཆར་གལ་ཆེན་པོ་ཡིན་པ་དང་། གཞུང་འབྲེལ་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་ཐོག་ནས་བཀུར་འོས་སྤྱི་འཐུས་ད་ལྟ་སྐུ་ངོ་ཚོགས་གཙོས་བཀའ་གནང་བ་བྱས་པ་ཡིན་ན་40ཞིག་ཆ་ཤས་གནང་། ད་ཁ་ཤས་ཅིག་གིས་ཆ་ཤས་ཐེངས་མ་གཉིས་བཞེས་གནང་འདུག་བྱས་རྗེས། ཨ་ནི་འགན་དང་ཚོར་བ་ཆེན་པོའི་ཐོག་ནས་ཆ་ཤས་བཞེས་པ་རེད། འདིའི་དགོངས་ཚུལ་གསུངས་པའི་སྐབས་ལ་གདུང་སེམས་མཉམ་སྐྱེད་དང་ཐད་ཀར་འབྲེལ་བ་ཡོད་པ་དགོངས་ཚུལ་གསུང་མཁན་མང་པོ་ཞིག་བྱུང་སོང་། བོད་སྤྱི་པ་ལ་ཐུགས་ཕན་གསོས་ཡོད་རེད་བསམ་གྱི་ཡོད། མི་མང་ལ་ཐུགས་ཕན་གསོས་ཡོད་རེད་བསམ་གྱི་ཡོད། ཁག་ཅིག་ཡང་གདུང་སེམས་མཉམ་སྐྱེད་དང་འབྲེལ་བ་མེད་པའི་གནད་དོན། ལྷན་ཁང་གི་ལས་དོན་བྱེད་ཕྱོགས་དང་དེ་འདྲའི་དང་འབྲེལ་བ་མང་པོ་ཅིག་གསུངས་སོང་། དེ་གས་དེ་དུས་རྒྱུན་དུ་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་བཀའ་ཤག་གིས་གྲོས་ཚོགས་ལ་འགན་འཁྱེར་དགོས་ཀྱི་ཡོད་རེད། འགན་འཁྱེར་གྱི་ཡིན། ཡིན་པ་ཡིན་ནའི། གདུང་སེམས་མཉམ་སྐྱེད་ཞེས་གྲོས་ཆོད་གྲོས་འཆར་འདིའི་གི་ཆེ་མཐོང་འདི་གནས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་པའི་སོང་ཙང་། ཨ་ནི་ལན་འདི་གས་དེ་ད་ལྟ་གདུང་སེམས་མཉམ་སྐྱེད་ཀྱི་དུས་ཡུན་འདི་ནང་ལ་ཞུ་མི་དགོས་པ་བྱས། ཨ་ནི་རྗེས་སོར་སྔོན་རྩིས་ཀྱི་གྲོས་ཚོགས་ཚོགས་པའི་སྐབས་ཚོགས་དུས་གསུམ་པའི་སྐབས་ལ་ཨ་ནི་ལྷན་ཁང་དང་འབྲེལ་ཡོད་འདི་གས་དེ་ད་ལྟའི་བགྲོ་གླེང་འདིའི་ནང་ལ་གསུངས་བཞག་པ་འདི་གས་དེ་ལན་ཞུ་ཆོག་པ་ཞིག་བྱས་ནས་དེ་གཅིག་ཞུ་ཡ་འདོད་པ་བྱུང་། བཀའ་ཤག་སྐབས་16པ་སླེབས་ནས་ཟླ་བ་9དང་ཕྱེད་ཀ་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། བཀའ་ཤག་སྐབས་16པའི་གི་ལས་དོན་བོད་ཀྱི་རྩ་དོན་ཡིན་པ་ཡིན་ནའི་འདྲ་འདུག་བོད་མིའི་བདེ་དོན་ཡིན་པ་ཡིན་ནའི་འདྲ་འདུག་ཕྱོགས་གཉིས་ཀ་ལ་གལ་ཆེན་པོ་བརྩི་གི་ཡོད་མ་གཏོགས་གཅིག་གིས། དེའི་ནང་ནས་ཆབ་སྲིད་ཀྱི་འདི་ལ་གལ་ཆེ་བ་བརྩི་གི་ཡོད་མ་གཏོགས་གཅིག་གིས། གཅིག་ལ་གལ་ཆེན་པོ་བརྩི། གཅིག་ལ་གལ་ཆེན་པོ་མ་བརྩི། གལ་ཆེན་པོ་མ་བརྩི་དགོས་ཡ་དེ་གི་དེ་གལ་ཆེན་པོ་བརྩི། བརྩི་དགོས་ཡ་མ་བརྩི། དེ་འདྲའི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མ་རེད། འདི་ཁྱོན་ཡོངས་ཀྱི་བཀའ་ཤག་སྐབས་16པའི་གི་བསམ་བློ་བཏང་སྟངས་དེ་འདྲའི་རྩ་བ་ཉིད་ནས་མེད་ཟེར་ནས་འདི་གཅིག་གི་ཞུ་ཡ་འདོད་པ་བྱུང་སོང་། དེའི་ཐོག་ལ་བཀའ་ཤག་སྐབས་16པ་སླེབས་ནས་གྲོས་ཚོགས་ནང་ལ་བཅར་ཡ་ཐེངས་མ་གཉིས་པ་རེད། ཕྱི་ཟླ་10པའི་ནང་ལ་མ་གཏོགས་ང་ཚོ་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། དེ་ཡང་ཉི་མ་གཉིས་ཀྱི་གྲོས་ཚོགས་ཤིག་ཚོགས་པ་རེད། ཉི་མ་གཉིས་ཀྱི་གྲོས་ཚོགས་འདིའི་སྐབས་ལ་བཀའ་ཤག་གི་གསལ་བཤད་ནང་ལ་བཀའ་ཤག་སྐབས་16པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་དུས་ཡུན་འདིའི་ནང་ལོགས་ལ་ཡང་འགན་འཁྱེར་སྟངས་ཚོ་ག་འདྲ་འཁྱེར་གྱི་ཡིན་པས། རྩིས་དེ་ག་འདྲ་རྒྱག་གི་ཡིན་པས། ལན་དེ་ག་འདྲ་རྒྱག་གི་ཡིན་པས། མཉམ་རུབ་ཀྱི་ནུས་པ་ག་འདྲ་སྟོན་གྱི་ཡིན་པས། དེ་ཚོའི་སྐོར་ལ་ཞུས་པ་རེད་མ་གཏོགས་གཅིག་གིས་བཀའ་ཤག་གི་ཆབ་སྲིད་ཀྱི་ལས་དོན་གྱི་སྲིད་བྱུས་ལངས་ཕྱོགས་དང་སྤྱི་ཚོགས་བདེ་དོན་གྱི་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་ཚོ་གྲོས་ཚོགས་ནང་ལོགས་ལ་ཕུལ་ཡ་གི་གོ་སྐབས་བྱུང་ཡོད་མ་རེད། བྱས་ཙང་ཚོགས་དུས་གསུམ་པའི་ཐོག་ལ་ཡང་ཨ་ནི་བཀའ་ཤག་གི་གསལ་བཤད་ཅིག་ཡོང་ཡ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་བརྒྱུད་ནས་ཞུས་བཞག་ཡོད། ཚེས་21ནས་བྱས་ནས་འདི་གའི་དེ་མར་ཡོང་གི་རེད། བཀའ་ཤག་གི་བསམ་བློ་བཏང་སྟངས་ག་འདྲས་ཤིག་མེད། གསལ་པོ་ཡོད་དང་མེད། འདི་གའི་ཆ་ཚང་ཅིག་གསལ་པོ་ཆགས་ཡོང་གི་རེད་ཅེས་བྱས། འདི་ཅིག་ཞུ་ཡ་ཡིན། ད་ད་ལྟ་སྤྱི་ཟླ་2པའི་ཚེས་25ནོར་ཉིན་མོ་དེ་རང་ལུས་མེར་སྲེག་བོད་སྤྱི་པའི་དོན་དག་ལ་ཡང་རང་ལུས་མེར་སྲེག་བཏང་གནང་མཁན་ཚེ་དབང་ནོར་བུ་ལགས་སྐོར་དེ་ཁ་སང་མྱ་ངན་རྗེས་དྲན་གྲོས་འཆར་ནང་ལ་རེད། དེ་དང་རང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་འདི་དང་འབྲེལ་བ་ཆགས་བསྡད་ཡོད་རེད། ཁ་སང་དང་ད་རིང་གི་བགྲོ་གླེང་ནང་ལ་བཀུར་འོས་སྤྱི་འཐུས་གཅིག་གིས་ད་རིང་ཁོང་གི་ལོ་རྒྱུས་ཀྱི་གནས་བབ་ཚོ་ཅིག་འཁོད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་ཅིག་གནང་སོང་། ད་ཡིན་ནའི་མྱ་ངན་རྗེས་དྲན་གྱི་གྲོས་འཆར་འདི་སྒོ་བརྒྱབ་ཟིན་པའི་གི་གནས་སྟངས་ཤིག་རེད། ཡིན་པ་ཡིན་ནའི་གདུང་སེམས་མཉམ་སྐྱེད་དང་འབྲེལ་བ་ཡོད་པའི་ཆ་ནས་ཨ་ནི་གྲོས་ཚོགས་ཀྱི་དེབ་ཐེར་ནང་ལ་འཁོད་ཡག་གི་ཆེད་དུ་ ཚེ་དབང་ནོར་བུ་ལགས་སྐོར་དེ་སྙིང་བསྡུས་ཅིག་ཁ་སང་སྨོན་ལམ་ལ་ཞུས་པའི་སྐབས་དེ་ནང་བཞིན་བྱས་ནས་ཞུ་ཡ་ཡིན་ཞེས་ནས། གཅིག་དེ་ཡིན། གཞས་པ་ཚེ་དབང་ནོར་བུ་ལགས་ནི་ཕྱི་ལོ་1996་ལོར་བོད་ཀྱི་ནག་ཆུ་གྲོང་ཁྱེར་དུ་སྐྱེས་པ་དང་། ད་ལྟ་ལོ་26་ཡིན་པ་རེད། ཁོང་གི་ཕ་མིང་ལ་ཆོས་རྒན་ཟེར་ཞིང་། ཕ་དཔལ་མགོན་རྫོང་ནས་ཡིན་པ་དང་། ནག་ཆུ་གྲོང་ཁྱེར་ཟློས་གར་ཚོགས་པའི་དགེ་རྒན་ཡིན་འདུག་ཁོང་རྒྱལ་ཡོངས་ཀྱི་རིམ་པ་དང་པོའི་གཞས་གདངས་རྩོམ་པ་པོ་དང་རོལ་དབྱངས་མཁས་པ་ཞིག་ཡིན་ལ། ཁོང་གི་ཨ་མ་ནི་བོད་ཀྱི་གཞས་མ་གྲགས་ཅན་སོག་ཤོད་བསོད་ནམས་དབང་མོ་ཡིན་པ་དང་། ཆབ་སྲིད་བཙོན་པ་སོག་མཁར་བློ་གྲོས་རྒྱ་མཚོ་ནི་སྐུ་གཤེགས་པ་རྒྱལ་གཅེས་དཔའ་བོ་ཚེ་དབང་ནོར་བུ་ལགས་ཀྱི་ཨ་ཞང་ཡིན་འདུག་དེ་དང་མཉམ་དུ་ཁོ་རང་གིས་ད་ལྟ་བར་དུ་གཞས་ཀྱི་འགྲན་རྩོད་ནང་ལོགས་ལ་ཡང་ཀོང་ཏུང་གི་བརྙན་འཕྲིན་རེད། ད་ནང་བཞིན་གྱི་རྒྱ་ནག་ནང་ལ་ཡང་བུ་ཡག་པོ་ཟེར་ཡ། ད་ནང་བཞིན་གྱི་ཨ་ནི་སང་ཉིན་གྱི་བུ་ཟེར་ཡ། ད་དེ་མ་ཡིན་པའི་གི་ཨ་ནི་ཁོ་རང་ལ་ཡང་ཅིག་རྗེས་འཇུག་ག་ཚོད་ཡོད་མེད་ཀྱི་གནས་སྟངས་ཚོ་ད་དེབ་ཐེར་ནང་ལ་ཡང་འཁོད་ཡ་ཙམ་ཅིག་ཆེད་དུ་དེ་ཅིག་ཞུས་བཞག་ན་བསམས་སོང་། ཨ་ནི་ཚེ་དབང་ནོར་བུ་ལགས་འདས་གྲོངས་ཕྱིན་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས་རྩ་བའི་ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་གསལ་བཤད་གནང་སོང་། ད་འདི་ལྷག་ཞུ་མི་དགོས་ཟེར་རུ་ཅི་དེ་ཡིན་ནའི་བཀའ་ཤག་གི་ལས་དོན་བྱེད་ཕྱོགས་འདི་ག་རེ་ཡིན་པ་ཡིན་ནའི། གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི། ལྷག་པར་དུ་བོད་ནང་ལོགས་ལ་བྱུང་བཞག་པའི་གནས་ཚུལ་ཅིག་ཡིན་པ་ཡིན་ན། བཀའ་ཤག་སྐབས་16་པ་གཅིག་པོ་མ་རེད། དེ་སྔའི་བཀའ་ཤག་ཡིན་པ་ཡིན་ན། 2008་ནས་བྱས་ནས་ང་རང་དེ་དུས་ཙམ་པ་སྤྱི་འཐུས་ཚོགས་གཙོ་བྱས་ནས་བསྡད་མྱོང་བ་རེད། གནས་ཚུལ་ག་འདྲ་ཅིག་ཐོན་པ་ཡིན་ནའི་བདེ་སྲུང་ལས་ཁུངས་ནས་མཐའ་མ་ཞིབ་འཇུག་བྱས་ནས་ད་དེ་དེ་ག་རང་རེད་ཤག་ཟེར་ཡ་ཅིག་ལ་མ་བབས་བར་དུ་ཨ་ནི་ཕྱི་ལོགས་ལ་བསྒྲག་གི་ཡོད་མ་རེད། འདི་བསྒྲག་མ་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། གནས་ཚུལ་དེ་རྗེས་སུ་དངོས་ཡོད་མ་ཡིན་པ་ཅིག་ཐོན་པ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་དེ་ལ་གནས་སྟངས་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་ད་རིང་འདི་ལ་དུས་འགྱངས་འདུག་ཟེར་ཕྱིན་པ་རེད། ཚེ་དབང་ནོར་བུ་ལགས་ཁོ་རང་གཉིས་པའི་25་ལ་ཡ་རང་ལུས་མེར་སྲེག་བཏང་གནང་རེད། གསུམ་བཅུའི་དུས་དྲན་ཉི་མ་15་གི་རྗེས་སླེབས་ཀྱི་ཡོད་དུས་ཙམ་པ། གསུམ་བཅུའི་དུས་དྲན་མ་སླེབས་ཀྱི་གོང་ལ་བོད་ནང་ལོགས་ལ་ཡ་དམ་དྲག་ག་ག་བྱེད་ཀྱི་ཡོད་མེད་འདི་ཚང་མ་ལོག་མཁྱེན་གྱི་ཡོད་རེད། ཁ་པར་ཅིག་བཏང་པ་ཡིན་ནའི་ད་ལྟའི་དུས་ཚོད་འདི་ལ་ཁ་པར་བཏང་མ་ཡོང་རོགས་བྱེད་ཟེར་ནས་ལན་སྤྲད་ཀྱི་ཡོད་རེད། ལྷག་པར་དུ་ད་ལྟ་ཚེ་དབང་ནོར་བུ་ལགས་དང་འབྲེལ་བ་ཆགས་བསྡད་པའི་གནས་ཚུལ་ཚོའི་སྐོར་ལ་ཉེ་འབྲེལ་གྱི་ནང་མི་ཡོད་མཁན་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་གཟབ་གཟབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་པ་འདི་ཚང་མ་ལོག་མཁྱེན་གྱི་ཡོད་རེད་བསམ་གྱི་འདུག་གང་ལྟར་ལོ་གསར་ཚེས་པ་1-2་ནས་གནས་ཚུལ་འདི་ཐོན་ཡ་འགོ་ཚུགས་པ་རེད། གནས་ཚུལ་འདི་ཐོན་མ་ཐག་པ་བདེ་སྲུང་ལས་ཁུངས་ནས་དེ་སྔ་ནས་དོ་སྣང་གནང་བསྡད་ཤག་གནས་ཚུལ་Radio Free Asia་ནང་ཐོན་པ་འདི་གོ་ཡོད་རེད། Radio Free Asia་ནང་གནས་ཚུལ་ཐོན་བཞག་པ་འདི་ཕྱི་དྲིལ་ལས་ཁུངས་ཀྱི་གནས་ཚུལ་ཁུངས་གཞན་པ་ནས་མར་བཏོན་ས་ཅིག་ཡོད་རེད། News from other sources་ཟེར་ཡ་ཅིག་དེའི་ནང་ལོགས་ལ་བཞག་བཞག་པ་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཀྱི་འདི་དང་འདི་རེད་དང་འདི་མ་རེད་ཟེར་བྱས་ལངས་ཕྱོགས་གང་ཡང་ཟིན་ཡོད་མ་རེད། སྐབས་དེ་དུས་སྤྱི་ཟླ་གསུམ་པའི་གི་གནས་ཚུལ་འདི་ཐོན་པ་ནས་བྱས་ནས་སྤྱི་ཟླ་གསུམ་པའི་ཚེས་6-7་ནས་བྱས་ནས་ཉི་མ་རྟག་པར་རེ་བཞིན་གནས་ཚུལ་འདིའི་སྐོར་ལ་སྐད་ཆ་དྲིས་བསྡད་པ་རེད་མ་གཏོགས་ཅིག་གིས་དོ་སྣང་རྩ་བ་ཉིད་ནས་མེད་བྱས་བསྡད་མེད་ཟེར་ནས་འདི་གཅིག་གསལ་པོ་བྱས་ནས་ཞུ་ཡ་འདོད་པ་བྱུང་། ག་རེ་ཟེར་ན། གསུམ་པའི་8་ལ་ང་ཚོ་མཆོད་འབུལ་སྨོན་ལམ་ཅིག་ཞུ་གི་ཡོད་རེད་པ། 89་གི་ཕྱི་ཟླ་གསུམ་པའི་ཚེས་8་ལ་ཡ་བོད་ནང་ལ་ཡ་དམག་ཁྲིམས་བསྡམས་པའི་གི་མཆོད་འབུལ་སྨོན་ལམ་དེའི་སྔོན་ལ་ཡ་གནས་ཚུལ་དེ་གསལ་པོ་ཅིག་ཆགས་པ་ཡིན་ན། 3-8་ཀྱི་སྨོན་ལམ་དང་མཉམ་དུ་ཁོ་རང་ལས་ང་ཚོ་སྨོན་ལམ་དེ་སྲུང་བརྩི་ཞུས་ན་ཟེར་ནས་དེ་འདྲའི་བསམ་བློ་ཅིག་འཁོར་བ་རེད། དེའི་བར་དེ་ལ་གནས་ཚུལ་གཏན་མ་འཁེལ་བ་རེད། བདེ་སྲུང་ནས་གསུང་ཡ་ད་ག་རང་རེད། འབྲེལ་བ་བྱེད་ཡ་ཁག་པོ་ཞེ་པོ་ཆགས་ཀྱི་འདུག་གནས་ཚུལ་རག་ཡ་ཁག་པོ་ཞེ་པོ་ཞིག་འདུག་ཟེར་ནས་འདུག་གསུང་ཡ་དེ་རེད། དེ་ནས་གསུམ་བཅུའི་དུས་དྲན་གཏམ་བཤད་ནང་ལ་ཡིན་པ་ཡིན་ནའི་ཚེས་9་ཉིན་མོ་དེ་ལ་བླུགས་པ་ཡིན། གནས་སྟངས་དེ་གསལ་པོ་ཅིག་མ་ཆགས་བར་དུ་ཅིག་ག་འདྲ་ཆགས་ཀྱི་འདུག་བལྟས་བྱས་ཚེས་9་བར་དུ་སྒུག་ནས་ཚེས་9་ཉིན་མོ་དེ་ལ་ད་ད་ལྟའི་གནས་ཚུལ་ད་ག་རང་རེད་ཤག་ཟེར་ནས་ཨ་ནི་གསུམ་བཅུའི་དུས་དྲན་གྱི་བཀའ་ཤག་གི་གཏམ་བཤད་དེ་ནང་ལོགས་ལ་ཡང་དེ་དུས་གནས་སྟངས་གསལ་པོ་ཆགས་ཀྱི་མི་འདུག་ཟེར་བྱས་ཞུ་དགོས་འདི་རེད། ཕྱི་དྲིལ་ལས་ཁུངས་ཀྱི་དེའི་ནང་ལོགས་ལ་ཚིག་རྒྱབ་ཡ་འདི་ཚོ་རང་ལུས་མེར་སྲེག་བཏང་ནས་གྲོངས་ཡོད་དང་ཉེས་རྡུང་བཏང་ནས་གྲོངས་ཡོད་ཟེར་ཡ་འདི་ཚོ་ཚིག་བེད་སྤྱོད་བཏང་དགོས་ཡ་གི་རྒྱུ་མཚན་མང་པོ་ཅིག་ཡོད་རེད། ཁ་སང་རྒྱུ་རྐྱེན་མང་པོ་ཅིག་ཡོང་གི་རེད་པ། ད་ལྟ་དེ་ཚེ་དབང་ནོར་བུ་ལགས་ཀྱིས་རང་ལུས་མེར་སྲེག་བཏང་ནས་རང་ལུས་མེར་སྲེག་བཏང་པའི་རྗེས་ལ་ལམ་སང་སྐོར་སྲུང་བས་ཀྱི་ཁྲིད་ཕྱིན་པ་རེད། ག་ཚོད་ཅིག་གི་གཟུགས་པོ་ཚིག་ཡོད་དམ་མེད། མེ་ཚིག་པའི་རྒྱུ་མཚན་ལ་བརྟེན་ནས་སྐུ་སྲོག་ཤོར་བ་རེད་པས། ཕར་འཁྱེར་ཚར་བའི་རྗེས་ལ་ཉེས་རྡུང་བཏང་ནས་སྐུ་སྲོག་ཤོར་བ་རེད། དེ་ཚོའི་གནས་སྟངས་ཚོ་ད་ལྟ་ཡིན་ནའི་ང་ཚོ་ཤེས་ཐུབ་ཀྱི་ཡོད་མ་རེད། དེ་འདྲའི་ཡིན་པའི་རྒྱུ་མཚན་ཐོག་ནས་ཐ་སྙད་དེ་འདྲའི་བེད་སྤྱོད་བཏང་པ་རེད་མ་གཏོགས་ཅིག་གིས། ད་གང་ལྟར་མཐའ་མ་ཧ་གོ་ཡ་དེ་ཚེས་བཅུ་གཟབ་གསོལ་གྱི་ཉིན་མོ་དེ་རེད། ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ལ་ཕོ་བྲང་བཅར་བ་ཡིན། ཨ་ནི་དེའི་རྗེས་ལ་ཡ་ཚེས་བཅུ་གཟབ་གསོལ་གྲུབ་པ་དང་། ཨ་ནི་ཅེཀ་རི་པབ་ལིག་གི་སྐུ་མགྲོན་ཚོ་ཕེབས་སྐྱེལ་ཞུས་པ་ཡིན། ཁོང་ཚོ་ཕེབས་སྐྱེལ་ཞུས་པའི་རྗེས་ལ་མར་ཡོང་བྱས། ཨ་ནི་བཀའ་ཤག་ལྷན་རྒྱས་ཚོགས་པ་ཡིན། ཨ་ནི་ཉིན་གུང་རྒྱབ་ལ་བཀའ་ཤག་ལ་ལས་ཀ་བྱས་བསྡད་པ་ཡིན། ཨ་ནི་དགོང་དྲོ་ཞིག་ནས་ཡི་གེ་དེ་འབྱོར་བ་རེད། ཡི་གེ་དེ་འབྱོར་མ་ཐག་པ་ཕྱི་དྲིལ་ལས་ཁུངས་ལ་ཕར་དེ་ཕུལ་བྱས། ཨ་ནི་ཚེས་12་ཉིན་མོ་དེ་གནས་ཚུལ་ནང་བཏོན་ཐུབ་པ་འདྲ་བོ་ཅིག་བྱུང་ཡ་དེ་འདུག་སེ་རེད། འདས་གྲོངས་ཕྱིན་བཞག་ཟེར་ནས་tibet.net་ནང་ལ་ཐོན་ཡ་དེ་འདུག་སེ་རེད། ད་དེ་ནས་མཆོད་འབུལ་སྨོན་ལམ་ལམ་སང་གོ་སྒྲིག་ཞུ་དགོས་ཀྱི་ཡོད་དེ། ཡང་སང་ཉིན་དེ་གཟའ་ཉི་མ་འཁེལ་བསྡད་ཀྱི་འདུག་ག་སང་ཚེས་12་དེ་གཟའ་སྤེན་པ་རེད། གཟའ་ཉི་མ་ལ་བྱེད་མ་ཐུབ་པའི་སོང་ཙང་། ད་ཁ་སང་གཟའ་ཟླ་བ་ཉིན་མོ་དེ་གྲོས་ཚོགས་ཚོགས་ཀྱི་ཡོད་རེད། གྲོས་ཚོགས་ཀྱི་ལས་རིམ་ཆ་ཚང་ཅིག་མར་འགྲིག་ཚར་བའི་སོང་ཙང་། ཆུ་ཚོད་5་པ་ནས་6་པ་བར་ལ་ཡ་མཆོད་འབུལ་སྨོན་ལམ་ཞུ་དགོས་ཡ་གི་བརྒྱུད་རིམ་འདྲ་བོ་དེ་སྙན་སེང་ཅིག་ཞུས་ན་བསམ་ནས། ཨ་ནི་མ་འོངས་པ་ད་ལྟ་དེ་དང་དེ་ལྟ་བུའི་གི་དཔེར་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ནས་བཀའ་མོལ་མང་པོ་བྱུང་སོང་། དེ་ཚོ་དྲན་ག་ལ་ཡ་བཀའ་ཤག་གི་དོ་སྣང་མེད་པའི་བཟོ་འདྲ་ཅིག་རྣམ་པར་གཡེང་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་ཅིག་རྩ་བ་ཉིད་ནས་མ་རེད་ཟེར་ནས་ཞུ་ཡ་ཡིན། ཉིན་རེ་ཉིན་རེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་བླ་སྨན་པ་ལ་ཡ་ཁ་པར་བཏང་བྱས། ཡང་མིན་ན་ཚུར་འབྲེལ་བ་གནང་བྱས། ཕོ་བྲང་ནང་ལོགས་ལ་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ཀྱི་གནས་བབ་དང་དེ་ཚོའི་ཐོག་ལ་ཉིན་རེ་ཉིན་རེ་འབྲེལ་བ་བྱས་བསྡད་ཡིན་མ་གཏོགས་ཅིག་གིས་ད་ག་སེ་འདུག་བཞག་བཞག་པ་དེ་འདྲའི་རྩ་བ་ཉིད་ནས་མེད། བཀའ་ཤག་གིས་འགན་འཁྱེར་ནས་འགྲོ་བསྡད་ཡོད་ཟེར་ནས་འདི་གཅིག་གསལ་པོ་ཅིག་བཟོས་ན་བསམ་སོང་། ཨ་ནི་ད་དེ་ནས་ནང་དོན་ད་ལྟ་འདི་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་ནང་དོན་ལ་ཡང་དམིགས་བསལ་ཞུ་དགོས་གལ་ཆགས་ཀྱི་མི་འདུག་བསམ་གྱི་འདུག་ཕྱོགས་གཅིག་ནས་འཛིན་སྐྱོང་ངོས་ནས་གསུམ་བཅུའི་དུས་དྲན་གྱི་གཏམ་བཤད་དེ་ཁ་སང་སྤེལ་ཚར་ཟིན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་གནང་ཟིན་ཡོད་རེད། དེ་གཉིས་གཉིས་འདུས་པའི་གི་དེའི་ནང་ལོགས་ལ་ནང་དོན་ཆ་ཚང་ཅིག་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་ཤག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་ཐ་སྙད་ཀྱི་ཐོག་ལས་བཀའ་མོལ་ཁ་ཤས་བྱུང་སོང་། དེ་གས་འདི་གྲོས་མོལ་རང་བཞག་ཐུབ་པ་ཡིན་ན། ཨིན་ཇི་སྐད་ནང་ལ་ཡིན་ནའི་མཐའ་མའི་གི་གཏན་འབེབས་བྱེད་ཡ་འདི་གྲོས་མོལ་རང་བྱས་ནས། ཨིན་ཇི་སྐད་ནང་ལ་ནེ་གོ་སི་ཨེ་ཤན་ཟེར་ཡ་འདི་བྱས་ནས། ད་འབྲེལ་མོལ་ཟེར་ཡ་འདི་འབྲེལ་བ་གཏུག་ཡ་དང་དེ་ནས་སྐད་ཆ་བཤད་ཡ་ཅིག་རེད། གྲོས་མོལ་ཟེར་དུས་ཙམ་པ་ལ་ནེ་གོ་ཤི་ཨེཊ་བྱས་ནས། ཨ་ནི་ཕན་ཚུན་འགྲིག་ཐབས་བྱེད་ཡ་གི་གནས་སྟངས་དེ་ཡོད་དུས་ཙམ་པ་གྲོས་མོལ་གྱི་ཐོག་ནས་ཐག་གཅོད་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ཚིག་གཅིག་གྱུར་བཟོས་གནང་པ་ཡིན་ན། དེ་གི་ཐུགས་ཕན་ཐོགས་ས་རེད་ཟེར་ནས་ཞུ་ཡ་གཅིག་ཡིན། གང་ལྟར་ད་གིན་ངས་གོང་དུ་ཞུ་ཡ་གི་གཞུང་འབྲེལ་གྱི་གདུང་སེམས་མཉམ་སྐྱེད་གྲོས་འཆར་གྲོས་ཚོགས་འདི་ནང་སླེབས་པའི་སྐབས་ལ་བཀའ་མོལ་གསུང་སྟངས་འདི་ལ་ཐུགས་སྣང་མ་གནང་པ་ཡིན་ན། འདིའི་བཀའ་མོལ་གསུང་བབ་ཀྱིས་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་སེམས་ཤུགས་འཕར་གཞི་ཆགས་ཀྱི་ཡོད་ན་སེམས་ཤུགས་ཆག་རྐྱེན་ཆགས་ཀྱི་ཡོད་མེད་དེ་ཞུ་ཚོད་ཁག་པོ་ཞེ་པོ་ཅིག་རེད་ཤག་ང་རང་ཚོ་ནང་ཁུལ་ལ་ཡ་ལས་དོན་བྱེད་ཕྱོགས་ཀྱི་འགྲིག་མ་འགྲིག་གི་དྲི་བ་ག་རེ་ཡོད་པ་ཡིན་ནའི་ལམ་ཁ་དཔེ་མང་པོ་ཡོད་རེད། གྲོས་ཚོགས་ནང་ལོགས་ལ། ད་ལྟ་ལས་བསྡོམས་འགྲོ་བཞིན་པ་རེད། ད་ནང་བཞིན་གྱི་སྔོན་རྩིས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་སླེབས་ལ་ཉེ་བ་རེད། སྐབས་དེ་དུས་ཡིན་པ་ཡིན་ནའི་ལྷན་ཁང་འབྲེལ་ཡོད་སོ་སོ་སོ་ལ་རྣམ་པ་ཚོས་ཀྱི་རྒྱུ་མཚན་ཡོད་མེད་ལ་མ་ལྟོས་པའི་གི་ག་རེ་འགྲིག་གི་འདུག་དགོངས་ཀྱི་ཡོད་ནའི་ག་རེ་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ནའི་གསུངས་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་འཛིན་སྐྱོང་གིས་ལན་གསལ་གསལ་ཐིང་ཐིང་ཅིག་རྒྱབ་ཡག་གི་འབད་བརྩོན་ཞུ་གི་རེད། ཞུ་གི་ཡིན། དེ་ཡིན་པའི་སོང་ཙང་མ་འོངས་པ་ད་ང་ཚོ་བོད་ནང་ལོགས་གནས་སྟངས་འདི་ཛ་དྲག་པོ་བྱས་ནས་མུ་མཐུད་ནས་གནས་བསྡད་ཀྱི་ཡོད་དུས། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་འདི་སྐབས་དེ་བོད་ནང་ལོགས་བོད་མི་འདི་གའི་དེ་སེམས་ཤུགས་མ་ཆག་ཡ་དང་སེམས་ཤུགས་འཕར་ཡ་གི་རྒྱུ་དང་རྐྱེན་བཟོ་ཡ་ལ་ཨ་ནི་འབད་བརྩོན་གནང་དགོས་ཀྱི་འདུག་ཟེར་ནས་འདི་གཅིག་ཞུ་ཡ་བདེ་པོ་བྱུང་། རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་འཐབ་རྩོད་འདི་བོད་ནང་ལ་ཡོད་མཁན་འདི་གའི་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་ལ་ཡ་རེ་བ་ཞིག་བཅོལ་བསྡད་ཡོད། བཙན་བྱོལ་ནང་ཡོད་མཁན་ཚོས་ད་ང་ཚོ་བོད་ནང་ལ་དཀའ་ངལ་འཕྲད་བསྡད་པ་འདི་གའི་ང་ཚོའི་ཚབ་བྱས་བྱས་རྒྱལ་སྤྱིའི་སྡིངས་ཆ་ལ་ཡ་སྐྱེལ་ཐུབ་ཀྱི་རེད་བསམ་པའི་རེ་བ་ཅིག་རྒྱབ་ཀྱི་ཡོད་རེད། དེ་དེ་བཞིན་གྱི་ང་ཚོ་བཙན་བྱོལ་ནང་ལ་དཀའ་ལས་བརྒྱབ་བསྡད་མཁན་ཚོ་ཡིན་པ་ཡིན་ནའི་བོད་ནང་ལོགས་ཀྱི་བོད་མི་ཚོས་ཀྱི་སོ་སོའི་སྲོག་ཡོན་ཆད་ནས་བློས་བཏང་བྱས། བློས་གཏོང་ཆེན་པོ་དེ་འདྲ་གནང་གི་ཡོད་དུས་ཙམ་པ་འདི་གཅིག་ལ་གཅིག་བརྟེན། དེའི་ནང་ནས་གཙོ་བོ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བོད་གཞིས་བྱེས་གཉིས་ཀྱི་ལྟ་ས་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ། དེའི་གི་གནས་སྟངས་འདི་གའི་འདི་ལྷག་པར་དུ་ད་ལྟ་དགོངས་ཚུལ་གསུང་མཁན་མང་པོ་ཅིག་སྤྱི་འཐུས་ལྷན་ཚོགས་ནང་ལོགས་ལས་ཕྱིས་སུ་བོད་ནས་ཕེབས་བཞག་པ་མང་པོ་ཅིག་ཡོད་རེད། བོད་ནང་ལོགས་གནས་སྟངས་མཁྱེན་གྱི་ཡོད་རེད། དེ་ཚོ་དྲན་ག་དེ་ག་ཚོད་ཅིག་རྒྱ་ནག་གི་སྲིད་བྱུས་ག་རེ་ཟིན་གྱི་འདུག་ སྲིད་བྱུས་འདི་ལ་བརྟེན་ནས་ཨ་ནི་བོད་པའི་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ་ལ་དོ་ཕོག་ག་རེ་འགྲོ་གི་འདུག་དེའི་རིགས་དེ་ག་ཚོད་ཅིག་གྲོས་ཚོགས་ནང་གསུང་ཐུབ་པ་ཡིན་ནའི་གྲོས་ཚོགས་འདི་བརྒྱུད་ནས་མང་ཚོགས་ནང་ལོགས་ལ་སློབ་གསོ་ཡོང་ཡ་དང་། ང་ཚོའི་གྲོས་ཚོགས་ཀྱི་ལས་རིམ་འདི་ལྟ་བསྡད་མཁན་མི་རིགས་གཞན་པ་ཡོད་པ་ཡིན་ནའི་ཨོ་ཁོང་ཚོ་ཆབ་སྲིད་རང་གི་གནད་འགག་སྒང་ལ་གོ་རྟོགས་ཤེས་ཀྱི་འདུག་ཨ་ཟེར་ཡ་ཅིག་དེ་འདྲའི་གི་གདེང་འཇོག་སླེབས་ཐུབ་ཡ་ཅིག་དང་། དེ་འདྲའི་གི་ཆེ་མཐོང་སླེབས་ཐུབ་ཡ་གི་འབད་བརྩོན་ཞུ་ཡ་འདི་གྲོས་ཚོགས་ཀྱི་ར་བ་འདིའི་ནང་ནས་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་གནང་ཐུབ་ཡ་ཡོད་མ་རེད་ཞེས་བྱས་འདི་ཞུ་ཡ་བྱུང་། ཨ་ནི་ཁ་སང་དགོངས་ཚུལ་ནང་ལོགས་ནས་ཡིག་ཆ་འདི་ག་འདི་ཨིན་ཇིའི་ནང་ལ་བསྒྱུར་དགོས་ཀྱི་འདུག་གསུང་ཡ་དེ་ཡིན་དང་ཡིན། དེ་སྔའི་བཀའ་ཤག་གིས་ཞུས་བཞག་ཡོད་ཀྱི་རེད། གལ་སྲིད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དྲུང་ལས་ཁུངས་ལ་ཡ་མཐུན་རྐྱེན་ག་རེ་སྦྱར་དགོས་ཀྱི་ཡོད་པ་ཡིན་ནའི་དེ་གའི་དེ་སྦྱར་ཡ་དང་། ཨ་ནི་ལྷག་པར་དུ་ད་ལྟ་འདིའི་ནང་ལ་གྲོས་ཆོད་བཞག་བཞག་པ། ད་གྲོས་ཆོད་བཞག་ཡ་ཡིན་པ་དེ་ཚོའི་ནང་ལོགས་ལ་ཡ་ཐོག་མའི་གི་གྲོས་ཆོད་རེད། ཨ་ནི་དེའི་ཐོག་ལ་ཡ་ད་ལྟ་བསྐྱར་བཅོས་བཟོ་བཅོས་གཉིས་ཕེབས་ཡོད་རེད། དེ་གའི་ཚང་མ་ལོགས་ལ་ཡ་མོས་མཐུན་ཞུ་ཡ་ཡིན་བཀའ་ཤག་ངོས་ནས། དེ་ནང་བཞིན་བྱས་ནས་གྲོས་ཆོད་ནང་ལ་གང་འཁོད་ཡོད་པ་དེ་ཡང་ཨ་ནི་ལག་ལེན་བསྟར་ཡ་ལ་ཡ་ཆོད་སེམས་བརྟན་པོ་ཡིན་ཞེས་འཛིན་སྐྱོང་བཀའ་ཤག་ངོས་ནས་ཆོད་སེམས་བརྟན་པོ་ཡིན་ཞེས་འདི་ཞུ་ཡ་ཡིན། དཔེར་ན་དོན་ཚན་དང་པོ་སུ་རུ་ཕྱིན་པ་ཡིན་ན་ད་འདི་ང་ཚོ་བཀའ་སྤྱི་གཉིས་ཀྱི་བྱེད་ཡ་གི་སྐད་ཆ་གང་ཡང་མ་རེད། འདི་སྤྱི་ཡོངས་ཀྱི་ང་ཚོའི་གི་གནས་བབ་ཅིག་འགྲེལ་བཤད་ཞིག་རྒྱག་གི་ཡོད་རེད། ང་ཚོའི་སྲིད་བྱུས་འཛིན་སྟངས་ཅིག་གི་འགྲེལ་བཤད་རྒྱག་གི་ཡོད་རེད། དོན་ཚན་གཉིས་པ་འདི་ལ་ཡིན་པ་ཡིན་ན། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡང་དྲིལ་བསྒྲགས་བྱེད་དགོས་ཡ། ད་ལྟ་ད་བོད་ནང་ལོགས་ལ་རིག་གནས་གསར་བརྗེ་གཉིས་པའི་ལས་འགུལ་ལྟ་བུ་ཅིག་ཡོང་ཡ་གི་གནས་བབ་ཡིན་པ་འདི། འདི་རྒྱལ་སྤྱིའི་ནང་ལོགས་ལ་དྲིལ་བསྒྲགས་བྱེད་ཡ་ལ་དེ་སྔ་ཡང་བྱས་བསྡད་ཡོད་ལ། ད་ལྟ་ཡིན་ནའི་མུ་མཐུད་ནས་བྱེད་ཡ་རེད། ལྷག་པར་དུ་ད་ལྟ་འདིར་ཞུས་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་བསམ་གྱི་འདུག་ད་ལྟ་ལས་དོན་འགྲུབ་དང་མ་འགྲུབ་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ཡིན་ནའི་ང་རང་ཚོ་འདས་པའི་གི་ཟླ་བ་9་དང་ཕྱེད་ཀ་འདི་ཁོར་ཡུག་ག་འདྲ་ཅིག་ནང་ལ་ང་ཚོ་ཡོང་བ་རེད། ཨ་ནི་ལྷག་པར་དུ་ནད་ཡམས་འདི་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་ལ་ཕར་ཚུར་འགྲོ་ཡས་ལ་དཀའ་ངལ་འཕྲད་ཀྱི་འདུག་འགྲོ་འདོད་མེད་པ་དེ་འདྲ་རྩ་བ་ཉིད་ནས་མེད། རྡ་རམ་ས་ལ་ལ་ཡང་འཛུལ་ནས་བསྡད་ཡས་ཀྱི་འདོད་པ་དེ་འདྲ་མེད། གོ་སྐབས་ག་དུས་བྱུང་བ་ཡིན་ནའི་མི་མང་རྩ་ལ་ཕྱིན་པ་ཡིན། ཕྱི་རྒྱལ་ལ་ཕྱིན་པ་ཡིན། ནད་ཡམས་ཀྱི་གོ་སྐབས་འདི་མ་སྤྲད་པའི་སོང་ཙང་འགྲོ་མ་ཐུབ་པ་རེད་མ་གཏོགས་ཅིག་གིས། དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་ཕྱི་ཟླ་2་པའི་ནང་ལོགས་ལ་ཨ་རི་ལ་ཕར་ཕེབས་ཡ་དེ་ཕེབས་ཐུབ་མ་ཐུབ་ཀྱི་གནས་སྟངས་མང་པོ་ཅིག་གི་འོག་ནས་ཕེབས་པ་རེད། དེ་ཡང་ང་ཚོ་ཕ་གིར་གཅིག་པུ་ཕྱིན་པས་འགྲིག་གི་མི་འདུག་བ། ཕ་གིའི་གི་དཔོན་རིགས་ཚོ་ཐུག་ཐུབ་དགོས་ཀྱི་ཡོད་རེད། ནད་ཡམས་དེ་གི་རྐྱེན་པས་ཐུག་མ་ཐུབ་པ་ཡིན་ན་ང་ཚོ་ཕ་གིར་ཕྱིན་བྱས་ཨ་ནི་ལས་ཀ་བྱེད་ཡ་གང་ཡང་ཡོང་གི་ཡོད་མ་རེད་བ། དེ་འདྲའི་གི་གནས་སྟངས་རྐྱེན་བྱས་བྱས་ད་ལྟ་ང་ཚོ་ཕར་ཚུར་འགྲོ་མ་ཐུབ་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གིས། ད་མ་འོངས་པ་ལ་འགྲོ་དགོས་ཡ་མང་པོ་ཅིག་ཆགས་ཀྱི་རེད། ད་ལོ་སྤྱི་ཟླ་4་པ་ནས་བྱས་བྱས་ཕར་ཚུར་འགྲོ་ཡ་གི་བང་སྒྲིག་བསྡད་ཀྱི་ཡོད། ཨ་ནི་སྐབས་དེ་དུས་ཡང་བསམ་ཚུལ་དེ་འདྲ་ཡོང་མ་སྲིད་པ་དེ་འདྲ་མ་རེད། བཀའ་ཤག་འགྲོ་ཡ་མང་དྲགས་ཀྱི་འདུག་ཟེར་ཡ་གི་ཡང་བསམ་ཚུལ་དེ་འདྲ་ཡོང་མ་སྲིད་པ་མ་རེད། ཨ་ནི་དེ་འདྲ་ཡང་མ་གསུང་རོགས་བྱེད་ཟེར་ནས་ད་ལྟ་ལས་ཀ་བྱེད་དགོས་ཀྱི་རེད། ཨ་ནི་ང་རང་ཚང་མ་ལོ་བྱེད་ཀྱི་ཡིན་ཟེར་བྱས་ཏེ་སླེབས་བསྡད་ཡོད་རེད། སྲིད་སྐྱོང་ཡིན་ནའི་རེད། བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ལས་ཀ་བྱེད་ཡ་ལ་ཐེ་ཚོམ་རྩ་བ་ཉིད་ནས་མེད། དཀའ་ལས་ག་ཚོད་རྒྱག་དགོས་ཀྱི་ཡོད་ན་རྒྱབ་ཀྱི་ཡིན་མ་གཏོགས་ཅིག་གིས། དེའི་ལས་ཀ་འདི་བྱེད་ཡ་ལ་ཡ་འདི་འཛེམ་ཟོན་བྱེད་ཡ་དང་འདི་འཛེམ་ཟོན་བྱེད་ཡ་ཟེར་ན་རྩ་བ་ཉིད་ནས་མེད་ཟེར་འདི་ཞུ་ཡ་ཡིན། རྒྱལ་སྤྱིའི་གི་སྤྱི་ཚོགས་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ནའི་འདྲ་འདུག་བོད་པའི་སྤྱི་ཚོགས་ནང་ལོགས་ལ་འབྲེལ་བ་བྱེད་དགོས་ཀྱི་ཡོད་ནའི་འདྲ་འདུག་ད་ལྟ་ང་ཚོ་དེའི་མཐུན་རྐྱེན་དགོས་ཡ་འདི་གས་འདི་ཚང་མ་གནང་བ་ཡིན་ན། བཀའ་ཤག་ཡིན་ནའི་ཆ་ཚང་བ་ཅིག་གནང་བ་ཡིན་ན། ཨ་ནི་ང་ཚོ་ལས་དོན་བྱེད་ཡ་གི་ཐོག་ལ་ག་རེ་མ་འགྲིག་པ་ཡིན་ན་ཁྱེད་ཚོ་ག་རེ་གསུངས་པ་ཡིན་ནའི་ང་ཚོ་དེའི་སྐབས་ལ་ཡ་འགན་འཁྱེར་ནས་ཞུ་གི་ཡིན་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་དོན་ཚན་གསུམ་པ་འདི་དཔལ་ལྡན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གཙོས་པའི་གི་ཨ་ནི་རྩོམ་པ་པོ་གྲགས་ཅན་དེའི་མཉམ་དུ་ད་ལྟ་དེ་ཨ་ནི་བཟོ་བཅོས་ཁྲིམས་འཆར་ཅིག་ཕེབས་ཡོད་རེད། བཟོ་བཅོས་ཀྱི་ག་ཟེར་ད་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་དེ་སྒང་ལ་ཡང་བཟོ་བཅོས་ཡིག་ཆ་ཅིག་ཕེབས་ཡོད་རེད། དེའི་ནང་ལོགས་ལ་མི་ཤེལ་བེ་ཤེ་ལོ་ལགས་བེ་ཤེ་ལེ་ལགས་འདི་ཞུ་དགོས་ཀྱི་རེད་ཟེར་ནས་གསུང་ཡ་དེ་བཀའ་ཤག་གི་གསུམ་བཅུའི་དུས་དྲན་གྱི་གཏམ་བཤད་ནང་ལ་ཡོད། ད་ལྟ་སུད་སི་ག་རེ་ཟེར་རེད། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལས་ཁུངས་ཀྱིས་སྤེལ་བཞག་པའི་གི་ཡིག་ཆ་གཅིག་ནང་ལོགས་ལ། ཨ་ནི་དྲུང་ཆེ་ཕར་རྒྱ་ནག་ལ་ཕྱི་ཟླ་5་པའི་ནང་ལ་ཕེབས་ཡ་ཡིན་པ་དང་། ཨ་ནི་ཡུ་གུར་དང་ས་གནས་གཞན་ལབ་ཡོད་རེད། ད་ས་གནས་གཞན་དེ་ནང་ལ་བོད་ཀྱི་མིང་བཏོན་ཡོད་མ་རེད། དེ་ཡིན་པའི་སོང་ཙང་བོད་ནང་ལ་ངེས་པར་དུ་ཕེབས་དགོས་ཀྱི་འདུག་ཟེར་ཡ་དེ་བཀའ་ཤག་གི་བསམ་བློ་ཡོད་ཡོད་པ་གཅིག་རེད། གསུམ་བཅུ་དུས་དྲན་གཏམ་བཤད་ནང་འཁོད་ཡོད། ཨ་ནི་ད་རིང་འདིའི་གྲོས་ཆོད་དེ་ནང་ལ་འཁོད་ཀྱི་ཡོད་དུས་ཙམ་པ་ལ་ངེས་པར་དུ་གང་ལྟར་ཇི་ནི་ཝ་དོན་གཅོད་ཀྱི་བརྒྱུད་ནས་བྱེད་དགོས་ཀྱི་འདུག་ནའི་རེད། ང་རང་ཚོ་གི་ཐད་ཀར་བྱེད་དགོས་ཀྱི་འདུག་ནའི་རེད། རྒྱལ་ཁབ་གཞན་པ་གི་བརྒྱུད་ནས་ཤུགས་སྣོན་སྤྲད་དགོས་ཀྱི་ཡོད་ནའི་རེད། གང་ལྟར་ང་ཚོའི་གི་ནུས་པ་ཐོན་ཚད་ཅིག་ཨ་ནི་བེད་སྤྱོད་བཏང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ འགན་འཛིན་ཕར་བོད་ནང་ལོགས་ལ་ཕེབས་ཐུབ་ཡ་གི་དེ་ལ་ཤུགས་རྒྱབ་ཀྱི་ཡིན་ཟེར་ནས། ཡིན་ནའི་ད་གཞན་དབང་སྟབས་བསྟུན་ཡིན་དུས་གནང་གི་ཡོད་མེད་ཟེར་ཡ་དེ། དཔེར་ན་ཁ་སང་ངས་སུད་སི་ལ་ཕ་གིར་ཕྱིན་པའི་སྐབས་དེ་ཇི་ནི་ཝ་ལ་ཁོང་ཚོའི་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀྱི་སྣེ་མོ་བ་ཅིག་མཇལ་བ་རེད། དེ་དུས་ཞུས་པ་ཡིན། ཁོ་རང་གིས་གསུང་གི་འདུག་ད་ཁྱེད་རང་ད་ལན་དེ་ཕེབས་ཡ་དེ་གི་དོན་དག་འགྲུབ་པའི་རེ་བ་ཡོད་ཟེར་ནས། ངས་ཁོ་རང་ལ་རྩེད་མོ་དང་མཉམ་དུ་ཞུས་པ་ཡིན། དོན་དག་འགྲུབ་མ་འགྲུབ་ཟེར་ཡ་དེ་ད་རིང་ང་གཉིས་དེ་ཚོགས་པ་རེད། ང་སྒོ་དེ་ཕྱི་ལོགས་ལ་མར་ཐོན་པའི་རྗེས་ལ། ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་གནང་མཁན་གྱིས་བོད་ཀྱི་སྐོར་ལ་འདས་པའི་ལོ་གཉིས་གསུམ་ནང་ལ་བོད་ཀྱི་ཚིག་ཁོ་རང་བཏོན་ཡོད་མ་རེད་ད། དེའི་རྗེས་མ་གི་བསྒྲགས་གཏམ་གཅིག་ནང་ལ་བོད་ཟེར་ཡག་གི་ཚིག་གཅིག་བཏོན་པ་ཡིན་ན། ངས་དེ་རིང་ཁྱེད་རང་ཐུག་པའི་གི་གྲུབ་འབྲས་ཐོན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ཞེས་ནས། དེ་འདྲ་ཡིན་ཅེས་ནས་ཞུ་བསྡད་ཀྱི་ཡོད། བོད་ཀྱི་གནད་དོན་གྱི་ཐོག་ལ་འགྲེལ་བཤད་རྒྱབ་སྟངས་དེ། ད་ལྟ་ང་ཚོ་བཀའ་ཤག་སྐབས་16པའི་གི་སྲིད་བྱུས་གསར་པ་ཅིག་ཟིན་བསྡད་ཡོད། ད་དེ་ཚོ་བཀའ་ཤག་གི་གསལ་བཤད་ནང་སླེབས་ཡོང་གི་རེད། གཅིག་བྱས་ན་ང་ཚོ་ཡང་བསྐྱར་འདི་སྒང་ལ་ཡང་བགྲོ་གླེང་བྱེད་ཡག་གི་གོ་སྐབས་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདི་སྒང་ལ་ཡང་ལེགས་སྤེལ་ཉེས་འགོག་ག་རེ་གནང་ཡ་ཡོད་ནའི་གནང་རོགས་གནང་། པཎ་ཆེན་སྐུ་ཕྲེང་11པ་འདི་དགེ་འདུན་ཆོས་ཉི་མ་མཆོག་ད་1900གང་ལྟར་95ནས་བྱས་ནས་ད་ལྟ་2022བར་དུ་ཅིག་གར་སོང་ཆ་མེད་རེད། ག་པར་བཞུགས་ཡོད་མེད་ཤེས་ཀྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་ལོ་བསྟར་ཆགས་པཎ་ཆེན་རིན་པོ་ཆེ་གི་ཐད་ཀར་འབྲེལ་བ་ཡོད་པའི་གི་དགོན་པ་འདི་ཞིག་བཀྲ་ཤིས་ལྷུན་པོ་ཆགས་བསྡད་ཡོད་རེད། དེ་ཡིན་སོང་ཙང་བཀྲ་ཤིས་ལྷུན་པོ་ལོ་རྟག་པར་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་འདི་རྒྱ་གར་ལྷོ་ཕྱོགས་ལ་སྲུང་བརྩི་ཞུ་གི་ཡོད་རེད། ཡིན་ནའི་ད་ལོ་ད་གཟིགས་རྒྱབ་རིན་པོ་ཆེ་མཁན་པོ་གནང་བ་ནས་བྱས་བྱས་ད་འདི་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་འདི་མ་གིའི་བཀྲ་ཤིས་ལྷུན་པོ་གཅིག་པུ་ལ་ཡ་སྲུང་བརྩི་ཞུས་བསྡད་འདི་གི་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་ཡང་འགྲོ་ཐུབ་ཀྱི་མི་འདུག་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡ་ལ་ཐུགས་ཕན་གསོས་ཀྱི་མི་འདུག་དེ་ཡིན་པའི་སོང་ཙང་ཨ་ནི་བཀའ་ཤག་ལ་ཡ་ད་དེ་སྐབས་དེ་དུས་སྲིད་སྐྱོང་རེད། སྲིད་སྐྱོང་ལ་ཡ་འབོད་སྐུལ་ཞུ་བའི་ཐོག་ནས་ད་ལོ་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དེ་ཨ་མི་རི་ཀ་དང་ཁེ་ན་ཌ་དེ་བར་ཅིག་ལ་ཡ་སྲུང་བརྩི་ཞུ་ཐུབ་ན། ཨ་ནི་ཁྱབ་བསྒྲགས་ཆེ་ཡ་ཡོང་ས་རེད། རིན་པོ་ཆེ་ཁོ་རང་ཡང་བཅར་ཡ་ཡིན། ཨ་ནི་སྲིད་སྐྱོང་ངེས་པར་དུ་ཕེབས་རོགས་གྱིས་ཞེས་ནས་དེ་གསུངས་པ་ནང་བཞིན་བྱས་ནས་ང་ཚོ་བཀའ་ཤག་གིས་དེ་བསམ་བཏང་། ཨ་ནི་སྤྱི་བཏང་ཕར་ཨ་མི་རི་ཀ་ལ་ཕར་བཅར་དགོས་དེ་གས་ཚང་མ་ཚུར་སྟབས་བསྟུན་བྱས། ཨ་ནི་ད་ལོ་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་དེ་ལ་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡ་གི་དྲིལ་བསྒྲགས་སྔར་དང་མ་འདྲ་བ་ཤུགས་ཆེ་ཅིག་བྱེད་ཡ་གི་བསམ་བློ་འདི་ཡོད་རེད། ཨ་ནི་ད་ལྟ་དཔེར་ན་ལས་འགུལ་སྤེལ་མཁན་ནང་ལོགས་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་མཚན་མང་པོ་ཅིག་སྐྱོར་གནང་སོང་། ད་བཀའ་ཤག་ངོས་ནས་མི་རེ་རེ་མིང་སྐྱོར་ཡ་གི་འདོད་པ་ཡང་མེད། མི་ཚང་མའི་མིང་དྲན་ཡ་གི་ཡོད་མ་རེད། གང་ལྟར་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཡིན་ནའི་འདྲ་འདུག་མི་སྒེར་གྱི་ངོ་བོ་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་ལས་འགུལ་སྤེལ་མཁན་སྣ་ཚོགས་ཡོད་རེད། ཁ་ཤས་ཐད་ཀར་ཆབ་སྲིད་ཀྱི་ལས་འགུལ་སྤེལ་གྱི་ཡོད་རེད། ཁ་ཤས་བརྒྱུད་ནས་ལས་འགུལ་སྤེལ་གྱི་ཡོད་རེད། ད་རིང་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བཀའ་གནང་སོང་ང་། བཙན་བྱོལ་ནང་ལོགས་ལ་ཡང་གང་ལྟར་ད་ཁ་སང་ང་ཚོའི་གཏམ་བཤད་དེ་ནང་ལ་གསུམ་བཅུ་དུས་དྲན་གཏམ་བཤད་དེ་ནང་ལ་ཞུས་ཡོད། ཉམས་དམའ་པོ་དེ་འདྲ་གང་ཡང་མེད། གསུམ་བཅུ་དུས་དྲན་གཏམ་བཤད་དེ་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་ག་འདྲ་ག་འདྲ་ག་འདྲ་ཟིན་གྱི་འདུག་དེ་གའི་ཆ་ཚང་ཅིག་ཞུས་ཡོད་མ་རེད། ཅིག་བཀའ་ཤག་གི་ཉམས་དམའ་པོ་དང་བཀའ་ཤག་གི་དཔེ་རྒྱ་ནག་གཞུང་ལ་ཡང་མགོ་སྒུར་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་པའི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འོག་ནས་རྒྱ་ནག་མཉམ་དུ་འབྲེལ་བ་ཞིག་བྱེད་དགོས་ཀྱི་ཡོད་དུས་ཙམ་པ། དེ་ལ་ཡ་ཚིག་བེད་སྤྱོད་བཏང་སྟངས་དང་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་བསམ་བློ་རྩ་བ་ཉིད་ནས་མ་བཏང་བྱས། ཨ་ནི་རྒྱ་ནག་ལ་སྤྲེལ་ལད་འཁྲབ་ཡ་དང་དེ་འདྲའི་གི་རྩ་བ་ཉིད་ནས་མེད་ཟེར་ནས་ཞུ་ཡ་འདི་རེད། ཨ་ནི་དེ་ནས་དོན་ཚན་བཞི་པ་འདི་ད་ག་རང་རེད། དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱས་ཏེ་བོད་རྒྱ་འབྲེལ་མོལ་གྱི། ཨ་ནི་དེའི་ནང་ལ་མང་པོ་ཅིག་གིས་འདི་གསུང་མཁན་བྱུང་སོང་། ཞལ་ཆེམས་འདི་ཚོ་ག་རེ་ཡིན་མེད། ད་བོད་ནང་ལོགས་ཀྱི་བོད་མི་ཁྱོན་ཡོངས་ཀྱི་མངོན་འདོད་ག་རེ་ཡིན་མེད་དེ་ང་ཚོ་ཤེས་དགོས་ཀྱི་ཡོད་པ་ཡིན་ན། རང་དབང་གི་གནས་བབ་ཅིག་གི་ཐོག་ནས་གནས་ཚུལ་མཁོ་སྒྲུབ་བྱེད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་ག་རེ་ཟེར་དགོས་རེད། གནས་བབ་ཁ་ཤས་ཅིག་གཅིག་པོ་ལ་བལྟས་བྱས་ང་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་གི་མངོན་འདོད་འདི་རེད་ཟེར་ནས་ཐག་གཅོད་ཐུབ་ཡ་ཅིག་ཁག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ན་འདས་པའི་ལོ་མང་པོ་ཅིག་གི་བཅུ་ཕྲག་མང་པོའི་ཉམས་མྱོང་ལ་བརྟེན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་རླབས་ཆེན་ཅིག་བཞེས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་ཡོད་རེད། འདི་གཏན་ཕབ་པ་གཞི་བཟུང་བྱས་བྱས། ཨ་ནི་ཤར་བསྐྱོད་ད་ལྟ་དེའི་གྲོས་ཆོད་ནང་ལ་འཁོད་པ་ནང་བཞིན་བྱས་བྱས། ཤར་བསྐྱོད་བྱེད་ཡ་ཡིན་ཞེས་ནས་འདི་ཞུ་ཡ་ཡིན། དོན་ཚན་ལྔ་པ་ནང་ལ་ཡིན་པ་ཡིན་ནའི། ད་འདི་ག་འདི་རྒྱ་ནག་རང་གིས་འགན་འཁྱེར་དགོས་ཡ་གི་གནས་སྟངས་ཤིག་རེད། འདི་ལ་ཡ་ལག་བསྟར་བྱེད་དགོས་ཡ་གི་དངོས་སུ་འདི་འདྲ་གང་ཡང་ཡོད་མ་རེད་དེ། ཡིན་ནའི་ང་ཚོས་ནམ་རྒྱུན་བཤད་བསྡད་དུས་ཙམ་པ་ལ་ད་ལྟ་འདིའི་ནང་ལ་འཁོད་པ་ནང་བཞིན་བྱས་ནས་འགྲེལ་བཤད་རྒྱབ་ཡ་འདི་ཏན་ཏན་བྱེད་ཀྱི་ཡིན་ཞེས་ནས་འདི་གཅིག་ཞུ་ཡ་དང་། ད་གལ་ཆེ་ཤོས་འདི་བོད་ནང་ཡོད་མཁན་བོད་མི་ཚོ་ག་རེ་བྱེད་དགོས་ཀྱི་རེད་ཟེར་ཡ་དེ་རེད། ད་ལྟ་ཉེན་ཁ་ཆེ་ཤོས་འདི་བོད་པའི་གི་སྐད་ཡིག་རྩ་མེད་བཏང་ཡ། ནང་ཆོས་རྩ་མེད་བཏང་དེ་གཉིས་དེ་ད་ཛ་དྲག་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ནང་ཆོས་དེ་རྒྱ་ནག་གི་སྤྱི་ཚོགས་རིང་ལུགས་ཀྱི་ངོ་བོ་ཅིག་བསྐྲུན་བྱས་མེད་པ་བཟོ་ཡ། དེ་སྔའི་སྲོལ་རྒྱུན་གྱི་བོད་ནང་ལོགས་ལ་ཡ། བོན་ཆོས་ཡིན་ནའི་རེད། ནང་ཆོས་ཡིན་ནའི་རེད། དེ་ལག་བསྟར་བྱེད་བསྡད་པ་དེ་ག་དེ་མེད་པ་བཟོ་ཡ། གཞི་རིམ་སློབ་གྲྭ་ནས་བྱས་ནས་ད་རྒྱ་ཡིག་བསླབ་པའི་འགོ་བཙུགས་ཡོང་དུས་ཙམ་པ་ལ་ད་ལོ་མང་པོ་ཞིག་ཐོགས་ཀྱི་མ་རེད། ལོ་བཅུ་ཕྲག་གཉིས་ཀྱི་ནང་ལོགས་ལ་རྒྱ་ནག་གི་སྲིད་ཇུས་ད་ལྟ་སྒྲིག་བཞིན་པ་འདི། ཁོ་རང་ཚོས་ཀྱི་རེ་བ་ཡོད་པ་ནང་བཞིན་བྱས་ནས་དམིགས་ཡུལ་ཡོད་པ་ནང་བཞིན་བྱས་ནས་ལག་བསྟར་བྱས་པ་ཡིན་ན། ང་ཚོའི་བོད་མི་གི་གཞོན་སྐྱེས་ཆ་ཚང་ལོག་ངོ་བོ་རྩ་མེད་བཏང་ཐུབ་ཡ་གི་གནས་སྟངས་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ལ་ཡང་སྐྱོན་བརྗོད་བྱེད་པའི་སྐབས་ལ། རྒྱ་ནག་གིས་རྒྱལ་སྤྱིའི་སྤྱི་ཚོགས་ལ་ཕར་སྐྱོན་བརྗོད་བྱེད་ཡ་དེ་དཔེར་ན་ཨ་མི་རི་ཀ་ཡིན་ན་ཨ་མི་རི་ཀའི་གདོད་མའི་མི་རིགས་ལ་ཡ་ཁྱེད་རང་ཚོ་སྔོན་མ་ག་རེ་བྱས་པ་ཟེར་ཡ་བཟོ་འདྲ། ཁེ་ན་ཌ་ཡིན་ན་ཁེ་ན་ཌ་ཕར་སི་ཊི་ནེ་ཤན་མི་ཚོ་ལ་ག་རེ་བྱས་པ་ཟེར་ཡ་བཟོ་འདྲ་དེ་བཤད་ཡོང་དུས་ཙམ་པ་ལ། དོན་དག་ག་རེ་ལབ་ཀྱི་ཡོད་རེད་ཟེར་ན་རྒྱ་ནག་གཞུང་གིས་སྔོན་མ་ཨ་མི་རི་ཀ་གིས་ཁོ་རང་ཚོ་གདོད་མའི་མི་རིགས་ལ་བྱས་བཞག་པ་དེ་འགྲིག་གི་མེད་པ་ཅིག་ལ་ལྟ་གི་ཡོད་རེད་བ། དེ་ནང་བཞིན་གྱི་ཁེ་ན་ཌ་གི་ཕར་སི་ཊི་ནེ་ཤན་མི་དེ་ག་དེ་བྱེད་སྟངས་དེ་འགྲིག་གི་མེད་པ་ཅིག་ལྟ་གི་ཡོད་རེད་བ། ད་གཞན་པ་དཔེ་སྦྱར་བ་ཡིན་ན་ཨོ་སི་ཀྲེ་ལི་ཡ་གི་ཨིན་ཌི་ཇི་ནས་དེ་ཚོ་ཡིན་ནའི་རེད། ནིའུ་ཛི་ལན་གྱི་མའོ་རི་ཡིན་པ་ཡིན་ནའི་དེ་གའི་གདོད་མའི་མི་རིགས་དེ་ལ་ཆེ་མཐོང་ག་ཚོད་སྤྲད་ཀྱི་འདུག་དེང་སང་། དེ་ནོར་འཁྲུལ་ཡིན་པ་ཤེས་ཀྱི་ཤེས་ཀྱི་ལ། ཨ་ནི་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་སྲིད་ཇུས་དེ་ལག་བསྟར་བྱེད་ཡོང་དུས་ཙམ་པ་ལ། ད་གནས་སྟངས་ག་འདྲ་ཞིག་ལ་ཡ་སླེབས་ས་རེད་སླེབས་ས་མ་རེད། དེ་ཧ་གོ་གོ་དེ་ཡིན་པས་སོང་ཙང་སྲིད་ཇུས་དེའི་འོག་ནས་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ལ་དཀའ་ངལ་མང་པོ་ཡོད་རེད། དཀའ་ངལ་མང་པོ་ཡོད་རེད་དེ་རྒྱ་ནག་གཞུང་གི་སྲིད་ཇུས་འདི་ཟིན་གྱི་ཡོད་དུས། སོ་སོ་བོད་པ་ཅིག་ཡིན་པའི་ཆ་ནས། ཨ་ནི་ད་ལྟ་བར་དུ་བོད་པའི་སྐད་ཡིག་འདི་གཅེས་འཛིན་བྱས་པ་རེད། ད་ག་ནང་བཞིན་གྱི་བོད་པའི་ནང་ཆོས་ཀྱི་ཐོག་ལ་ཡང་དོ་སྣང་བྱས་ནས་བསྡད་པ་རེད། འདི་མུ་མཐུད་ནས་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ཡིན་ནས་མུ་མཐུད་ནས་གནང་རོགས་གནང་ཟེར་ནས། འདི་གལ་ཆེན་པོ་ཆགས་ཀྱི་འདུག་གཞུང་གི་སྲིད་ཇུས་གང་ཟིན་མིན་ལ་མ་ལྟོས་པའི་གི། ཕྱིའི་རྣམ་པའི་ཐོག་ནས་མེད་པ་བཟོ་ཐུབ་མདོག་ཁ་པོ་རེད་དེ་ཡིན་ནའི་ནང་གི་སེམས་ཀྱི་ཐོག་ནས་རྩ་མེད་བཟོ་མ་ཐུབ་ཡ་ཅིག་བོད་ནང་ལ་ཡོད་མཁན་གྱི་བོད་མི་དེ་གའི་དེ་ལ་ཡ་སྙིང་སྟོབས་ཡོད་རེད། ལ་རྒྱ་ཡོད་རེད། ད་ལྟ་བར་དུ་གནང་བསྡད་ཡོད་རེད། མ་འོངས་པ་ཡིན་ནའི་མུ་མཐུད་ནས་གནང་དགོས་ཀྱི་འདུག་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་རང་དབང་ལུང་པའི་ནང་བསྡད་བསྡད་པ་ད་འབོད་སྐུལ་རབ་དང་རིམ་པ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཞུས་ཡོད་རེད། བཀའ་ཤག་སྔ་རྗེས་ཀྱིས་ཞུས་ཡོད་རེད་དེ་ཡིན་ནའི། གནས་སྟངས་དང་གནས་བབ་མང་པོ་ཅིག་གི་འོག་ནས་ང་ཚོའི་རེ་བ་ཡོད་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་མེད་པ་དེ་མཁྱེན་གསལ་རེད། ཚང་མ་ལོག་ལྷག་པར་དུ་ང་ཚོ་ཕྱི་རྒྱལ་ནང་ལ་ཡོད་བསྡད་མཁན་བོད་པ་དེ་གས། དེའི་ནང་ལོགས་ནས་ཕྱིས་སུ་ཕྱི་རྒྱལ་རང་ལ་ཡ་སྐྱེས་ནས་འཚར་ལོངས་བྱས་བཞག་པ་དེ་གས་དེ། ད་དེ་གས་དེ་གསོ་སྐྱོང་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ང་ཚོ་བསམ་བློ་མང་པོ་ཞིག་བཏང་བསྡད་ཡོད་མ་གཏོགས་ཅིག་གིས་བསམ་བློ་མ་བཏང་བ་དེ་འདྲའི་རྩ་བ་ཉིད་ནས་མེད། ཨ་ནི་དེ་དང་མཉམ་དུ་སྦྱར་ནས་ད་ལྟ་བཟོ་བཅོས་ཕེབས་ཡ་དེ་རེད། བཟོ་བཅོས་ཕེབས་ཡ་དེ་ནང་ལ་གཞི་རྒྱ་ཆེ་བའི་ལས་འགུལ་ཟེར་ཡ་དེ་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། རྒྱུན་མཐུད་ནས་ལས་འགུལ་སྤེལ་དགོས་ཀྱི་རེད་ཟེར་ནས་སྒང་དེར་ལབ་ཡོད་རེད། འོ་དེ་ལ་བཟོ་བཅོས་དེ་ནང་ལོགས་ལ་ཡང་གཞི་རྒྱ་ཆེ་བའི་ལས་འགུལ་ཞིག་སྤེལ་རྒྱུ་ཟེར་ཚན་པ་གཅིག་རང་ལ་གོ་གི་འདུག་གསུང་ཡ་དེ་ཏན་ཏན་དེ་ནས་གོ་བ་ཡོང་སྲིད་པ་རེད་དེ། ང་ཚོ་རྒྱུན་མཐུད་ནས་ལས་ཀ་ཟེར་ཡ་དེ་ག་རེ་ཟེར་ན་ལས་གཞི། སྤྱི་ཚོགས་ཁ་ཤས་ནང་ལ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་བཏང་སྟངས་དེ་འདྲ་མེད་འགྲོ་བསམ་གྱི་འདུག་ལས་འགུལ་སྤེལ་ཟེར་ན་ཡིན་གཅིག་མིན་གཅིག་མར་ལམ་ཁ་ལ་མར་ཐོན་ནས་སྐད་རྒྱག་ཡ་དེ་གཅིག་པོ་གཅིག་ལ་ཡ་ལས་འགུལ་ངོས་འཛིན་བྱེད་ཡ་ཅིག་ལས་འགུལ་ཟེར་ཡ་དེ་ལ་ངོ་བོ་དང་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་བསྡད་པ་རེད། ང་ཚོ་དོན་གཅོད་སོ་སོ་སོ་ཡིན་པ་ཡིན་ནའི་ལས་ཁུངས་ཀྱི་བརྒྱུད་ནས་འབྲེལ་བ་བྱས་བསྡད་ཡ་འདི་ག་ཚང་མ་ལོ་ཆབ་སྲིད་ཀྱི་ལས་འགུལ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས་ཅིག་གིས། ཨ་ནི་དེའི་སྒང་ལ་འགྱུར་བ་ག་རེ་བཏང་ཡ་ཡོད་མེད་དེ་བསམ་བློ་ག་རེ་ཡོད་མེད་དེ་ང་ཚོ་བཀའ་ཤག་གི་གསལ་བཤད་ནང་ལོགས་ལ་ཡང་གསལ་ཡོང་གི་རེད། ད་རྗེས་ལ་བགྲོ་གླེང་ཏན་ཏན་ཡོང་གི་རེད། དེ་ཡིན་དུས་ཙམ་པ་ལ་ལམ་ཁ་ལ་མར་ཐོན་ནས་ལས་འགུལ་སྤེལ་སྟངས་དེ་ཡང་གཅིག་རེད། ངོ་བོ་གཅིག་རེད། དེ་ཡང་མངོན་གསལ་དོད་པོ་ཞེ་པོ་ཅིག་རེད། རེད་པ། དེ་ལས་ལྷག་ཞིག་ང་ཚོ་རྒྱུན་མཐུད་ནས་ལས་ཀ་བྱེད་དགོས་ཡ། ཕྱི་དྲིལ་ལས་ཁུངས་ཡིན་ནའི་རེད། ཕྱི་དྲིལ་ལས་ཁུངས་ཀྱི་རྒྱུན་མཐུད་ནས། སྲིད་སྐྱོང་ཡིན་ན་སྲིད་སྐྱོང་གི་རྒྱུན་མཐུད་ནས། སྤྱི་འཐུས་རྣམ་པ་ཚོ་ཡིན་ནའི་གནང་བཞུགས་ཀྱི་ཡོད་རེད། འདི་རྒྱུན་མཐུད་ནས་ལས་ཀ་བྱེད་ཡ་དེ་ང་ཚོ་བྱེད་ཀྱི་ཡིན། སྔར་ལས་ཤུགས་ཆེར་བཏང་གི་ཡིན་ཟེར་ཡ་ཚོ་བཀའ་ཤག་གི་སྲིད་བྱུས་དང་ལངས་ཕྱོགས་ཚོ་ཡོད། ལས་གཞི་བང་སྒྲིག་བསྡད་ཀྱི་ཡོད། དེ་གནས་སྟངས་གཅིག་རེད། ད་ལྟ་འདི་གཞི་རྒྱ་ཆེ་བའི་ལས་འགུལ་ཞིག་ཟེར་ཡ་དེ་ད་རིང་ཐེངས་གཅིག་སྤེལ་ཡ། ཡང་མ་འོངས་པ་སྤེལ་དགོས་ཐུག་པ་ཡིན་ན་ཡང་དེ་ལ་དཔག་པའི་གི་འདུག་བྱས་ནས་ཐག་གཅོད་གནང་གིན་གནང་གིན་བྱས་ནས་ཕེབས་ཡ་ཡོད་དུས་ཙམ་པ་ལ་རྩ་བའི་འགལ་ཟླ་ཞེ་དྲག་མི་འདུག་བསམ་བསམ་འདྲ་བོ་ཅིག་འདུག་ཅིང་དྲན་སོང་། ཨ་ནི་གཞི་རྒྱ་ཆེ་བའི་ལས་འགུལ་དེ་འདྲའི་ད་ལྟ་དེ་གྲོས་ཆོད་དེ་བཞག་གནང་གི་ཡོད་དུས་ཙམ་པ། ཨ་ནི་སྔོན་རྩིས་གཏན་འབེབས་བྱེད་པའི་སྐབས་ལ་ཡང་འདི་རྩིས་འགོ་ཅིག་བཟོ་དགོས་ཀྱི་ཡོད་རེད། དངུལ་བཞག་དགོས་ཀྱི་ཡོད་རེད། འདི་ལ་ཡང་ཚོགས་དུས་དང་པོ་ནས་སྙན་སེང་ཞུས་ཡོད། བཀུར་འོས་ཚོགས་གཙོ་ཚོགས་གཙོ་གཞོན་གཉིས་ཟུར་དུ་མཇལ་བའི་སྐབས་ལ་སྙན་སེང་ཞུས་ཡོད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྣེ་ཁྲིད་ནས་ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡིན་པ་ཡིན་ནའི། དཔལ་འབྱོར་གྱི་རྒྱབ་རྟེན་ཞུ་ཡས་དང་དེ་ཚོ་ལ་ཡ་ཐེ་ཚོམ་རྩ་བ་ཉིད་ནས་གནང་གི་མེད། གཞན་པ་ནས་ག་རེ་བཅག་དགོས་ཀྱི་ཡོད་ནས་ག་རེ་ཉུང་རུ་བཏང་དགོས་ཀྱི་ཡོད་ན་བཏང་། ཆབ་སྲིད་དེ་གལ་ཆེན་པོ་བརྩི་གི་ཡོད་ཟེར་ནས། བྱས་ཙང་སྤྱི་འཐུས་ལྷན་ཚོགས་ག་རེ་གནང་བ་ཡིན་ན་ད་ད་ལྟ་བཀའ་སྤྱི་ལྷན་རྒྱས་གཉིས་ཀྱི་ཐུན་མོང་གི་ཐོག་ནས་གནང་ཡ་བཀའ་གནང་གི་ཡོད་དུས་ཙམ་པ་ལ་དེའི་གི་ལས་གཞི་དེའི་ཆེད་དུ་ད་ལས་གཞི་དེ་ག་པར་སྤེལ་དགོས་ཀྱི་རེད། ག་འདྲས་སྤེལ་དགོས་ཀྱི་རེད། ག་དུས་སྤེལ་དགོས་ཀྱི་རེད། རྒྱ་ཆེ་ཆུང་ག་པར་སྤེལ་དགོས་ཀྱི་རེད། དེ་གས་ཚང་མ་ལོག་གོ་བསྡུར་གནང་དགོས་ཀྱི་ཡོད་རེད། འདི་གཏན་འབེབས་བྱས་ཚར་བའི་རྗེས་ལ་དཔལ་ལྡན་ཚོགས་གཙོ་ལྷན་རྒྱས་ལ་ཡང་གོ་བསྡུར་ཞུས་བྱས། ཨ་ནི་ང་ཚོ་ཚོགས་ཆུང་ག་འདྲས་བཙུགས་དགོས་ཀྱི་འདུག་གྲ་སྒྲིག་ག་འདྲས་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་གནས་དང་དུས་དང་ཚང་མ་འཚམ་པོ་མེད་པ་ཡིན་ན་ལས་འགུལ་ཅིག་སྤེལ་བ་ཡིན་ནའི་ནུས་པ་ཐོན་ཡ་ཡོད་མ་རེད། ང་ཚོ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་། འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བྱས་གྲུབ་འབྲས་དེ་ཙམ་མ་ཐོན་པ་ཡིན་ན་ཡང་མ་འོངས་པ་ང་ཚོ་ཡང་བསྐྱར་དེ་འཛོམས་ཡོང་དུས་ཙམ་པ་ད་ང་ཚོ་འགྲོ་སོང་སྟོབས་ན་དེ་ག་ཙམ་བཏང་གྲུབ་འབྲས་ཐོན་ཡ་མེད་པའི་ལས་ཀ་དེ་འདྲ་བྱེད་འདུག་བ་ཟེར་ཡ་ཅིག་ཡོང་གི་ཡོད་རེད། སྲིད་སྐྱོང་ས་གནས་གཅིག་ལ་འགྲོ་དགོས་ཀྱི་ཡོད་པ་ཡིན་ནའི་ལས་སླ་པོ་བང་སྒྲིག་འགྲོ་ཡ་མི་འདུག་ད་རིང་འདོད་པ་ཡོད་པ་ནང་བཞིན་ཞིག་ང་གནངས་ཉིན་ང་མི་གཅིག་ཐུག་ག་འགྲོ་གི་ཡིན། གཅིག་གཅིག་བྱེད་ག་འགྲོ་གི་ཡིན་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། ཨ་ལས་ས་གནས་གཅིག་འགྲོ་ཡ་ལ་ཡ་གྲ་སྒྲིག་ཟླ་བ་ཁ་ཤས་ཤིག་བྱེད་དགོས་ཀྱི་འདུག་དེ་དུས་ཚོད་དེ་མ་སྤྲད་པ་ཡིན་ན་ཁྱེད་རང་གི་གྲ་སྒྲིག་བྱེད་ཡ་དུས་ཚོད་སྤྲད་མ་སོང་། དེ་བྱས་ཙང་ང་ཚོ་མི་དེ་ག་གོ་སྒྲིག་ཞུ་ཐུབ་མ་སོང་ཟེར་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ད་ལྟ་བར་དུ་ལས་འགུལ་སྤེལ་མ་ཐུབ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་ཡིན་པ་ཡིན་ནའི་རེད། གཞུང་གི་ངོས་ནས་ཡིན་པ་ཡིན་ནའི་རེད། ཨ་ནི་ལྷག་པར་དུ་གཞུང་ཁོངས་མ་ཡིན་པའི་ཚོགས་པ་ཚོ་ཡིན་པ་ཡིན་ན་གཞུང་ཁོངས་མ་ཡིན་པའི་ཚོགས་པའི་གི་ངོ་བོ་ཐོག་ནས་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་ག་འདྲས་སྤེལ་དགོས་ཀྱི་འདུག་དེའི་དགོངས་པ་བཞེས་ཡ་དེ་གས། དཔེར་ན་ཡུཀ་རེན་གྱི་གནས་ཚུལ་ད་ལྟ་མང་པོ་ཞིག་བྱུང་བ་རེད། ཡུཀ་རེན་ལ་རྒྱབ་རྩ་དང་མཉམ་དུ་ང་ཚོའི་བོད་པའི་གནད་དོན་དེ་ཁྱབ་བསྒྲགས་མཉམ་དུ་འགྲོ་ཐུབ་པ་ཡིན་ན་དེ་གོ་སྐབས་ཅིག་རེད། ཨོ་ལིམ་པིག་སྐོར་དེ་ལས་མང་པོ་གསུངས་སོང་། རྗེས་ལ་ད་འབྲེལ་ཡོད་ལྷན་ཁང་སླེབས་དུས་ཙམ་པ་ལ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་བཀའ་ལན་གནང་མདོག་ཁ་པོ་རེད། བཀའ་ཤག་ངོས་ནས་ཕལ་ཆེར་གང་ཡང་བྱས་མེད་པའི་གནས་སྟངས་བཟོ་འདྲ་ཅིག་ད་ད་ལན་དེ་ལ་འཛམ་བུ་གླིང་ཁྱོན་ཡོངས་ཀྱི་དང་བོད་མིའི་ནང་ཁུལ་ནས་བཀའ་ཤག་གིས་འབད་བརྩོན་བྱེད་དགོས་ཡ་དེ་བྱས་ཡོད་མ་གཏོགས་ཅིག་གིས་མ་བྱས་པ་དེ་འདྲ་མ་རེད། ཡིན་ནའི་བཀའ་ཤག་གིས་བྱས་ནས་གནས་སྟངས་དེ་འདྲ་ཆགས་པ་རེད་ཟེར་ནས་ངས་ཞུ་གི་མེད། བྱས་ཙང་ད་རིང་ཨོ་ལིམ་པིག་གི་རྩེད་འགྲན་གྱི་ཉི་མ་གཅིག་མཐོང་མ་བྱུང་། ཨོ་ལིམ་པིག་རྩེད་འགྲན་རྩེ་གི་ཡོད་བཟོ་འདྲ་ཅིག་མི་འདུག་འདི་རྒྱལ་ཁ་ཅིག་རེད་པ་ཁོ། རྒྱ་གར་ནང་ལོགས་ལ་ཡ་ཊི་ཝི་ཅེ་ནལ་བརྙན་འཕྲིན་གྱི་ད་ཅེ་ནལ་མང་པོ་ཞེ་པོ་ཅིག་ཡོད་རེད་དེ། དེ་ཚོ་ནང་ལོགས་ལ་བསྟན་གྱི་མི་འདུག་པ། དེ་ཡིན་དུས་ཙམ་པ་ལ་ཡ་འདི་ཁོ་རང་ཁོ་རང་གི་ཁྱོན་ཡོངས་ཀྱི་རྒྱལ་ཁ་ཆགས་དུས་དེ་ད་ཡང་གཅིག་གིས་བྱས་སོང་གཅིག་བྱས་མ་སོང་ཟེར་ནས་བཤད་བསྡད་དུས་ཙམ་པ་ང་རང་ཚོ་ནང་ཁུལ་ལ་ཕར་ཚུར་གཅིག་གཅིག་མཛུབ་གུ་འདྲ་ཞིག་བཙུགས་ཐུབ་པ་ཡིན་ན་ཨ་ནི་གཅིག་དོན་དག་ཆེན་པོ་ཅིག་འགྲུབ་པའི་བཟོ་འདྲ་ཅིག་ཨ་ནི་ད་ལྟ་མ་ནས་བཀའ་ཤག་གིས་ག་རེ་བྱས་ཡོད་མེད་དེ་གས་དེ་གྲོས་ཚོགས་ལ་གསལ་བཤད་གས་ཞུས་ཡོད་མ་རེད། ཨ་ནི་གསལ་བཤད་མ་ཞུས་སྔོན་ནས་འདི་འགྲིག་མ་སོང་འདི་འགྲིག་མ་སོང་མང་པོ་ཞིག་གསུངས་སྡོད་དུས་བོད་ནང་ལ་གོ་ཡོང་དུས་ཙམ་པ་ལ་ཨོ་བཀའ་ཤག་ད་གལ་ཆེ་གི་ཡོད་ས་མ་རེད་པ་བསམ་བསམ་འདྲ་བོ་དེ། སྤྱི་འཐུས་ནང་ཁུལ་ལ་ཕར་ཚུར་ཅིག་སྐྱོན་བཙུགས་དུས་ཙམ་པ་སྤྱི་འཐུས་ཁོ་རང་ཚོ་རྩོད་པ་བརྒྱབ་བསྡད་ཀྱི་འདུག་བ་ཟེར་ཡག་གི་བསམ་ཚུལ་དེ་དེ་ནས་ཕྱིན་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་དེ་རྩོད་པ་མ་བརྒྱབ་པ་ཡིན་ན་ཕྱི་ལོགས་ལ་སྐད་ཆ་ཡོང་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད་བ། དེ་ཡིན་དུས་དེའི་སྐོར་འདྲ་བོ་ཕྱིན་པ་ཡིན་ནའི་གཞི་རྒྱ་ཆེ་བའི་ལས་འགུལ་འདིའི་ཐོག་ལ་ཡིན་པ་ཡིན་ནའི་བཀའ་ཤག་ངོས་ནས་ཕྱར་གྲུ་མཉམ་འདེགས་ཞུ་གི་ཡིན། ད་རིམ་པ་སུ་ཞུ་དགོས་ཀྱི་འདུག་མི་འདུག་ད་ལྟ་བཀའ་བློན་གཞི་མ་དེ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ཚོགས་མི་ནང་སུ་ཞུ་དགོས་ཀྱི་འདུག་རྒྱ་ཆེ་ཆུང་ག་འདྲ་བྱེད་དགོས་ཀྱི་འདུག་དེ་རིམ་པས་ཕྱིན་ནས་གོ་བསྡུར་བྱས་དེ་ལ་རྒྱབ་སྐྱོར་ཆ་ཚང་ཡོད་ཟེར་ནས་ཞུ་ཡས་དང་ཨ་ནི་གཞན་པ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡས་དེ་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་རྩ་བའི་གི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་འདི་སྐོར་ལ་གསུངས་ཡོད་དུས་ཙམ་པ་ཨ་ནི་ཞེ་དྲག་ཞུ་དགོས་ཐུག་གི་མ་རེད་བསམ་སོང་། དེ་ཡང་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་བྱུང་བ་དང་ཨ་ནི་བཀའ་ཤག་གིས་བོད་ནང་ལོགས་ལ་ཡ་ཛ་དྲག་གི་གནས་སྟངས་འདི་ལ་བསམ་ཚུལ་ག་འདྲ་ཡོད་མེད་འདི་ཨ་ནི་ཞོར་ཙམ་ལ་ཞུ་ཡག་གི་ཆེད་དུ་ཆ་ཤས་བླངས་པ་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་དེ་ཡན་ཆད་ཀྱི།